འོ་ཡ། རྒན་རྡོ་ཤ་པ་ལགས། འདི་ནི་འཚམས་འདྲི་ཞུ་ཡས་ཡིན་རྒན་ལགས་ལ། ཡང་ང་ཚོའི་སློབ་ཚན་འདི་མུ་མཐུད་ནས་འགོ་བཙུགས་བཞག་ན་རྒན་ལགས་རེད་བ། དེ་འདྲ་འདི་སློབ་དཔོན་ཐར་རྒྱན་མཛད་བཞག་པ་གི་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བ་གི་སྙན་ངག་ཆེན་པོ་འདི་གི་དེ་འདྲ་ལེའུ་དང་པོ། གཞོན་ནུ་ག་གུ་བལྟམས་པའི་ལེའུ་དེ་ནས་ད་ལྟ་མདང་དགོང་ཚིགས་བཅད་24་དེ་སླེབས་བསྡད་ཡོད་རེད། བྱས་ཙང་ཚིགས་བཅད་24་དེ་ནས་རྒན་ལགས་ཀྱིས་ཡང་མར་མུ་མཐུད་ནས་མར་གཞུང་དེ་ཡང་གཞུང་ཁྲིད་གནང་རོགས་གནང་ཅེས་ཞུ་ཡས་ཡིན། ལགས་སོ་རྒན། དེ་ནས་རྒན་འགོ་བཙུགས་གནང་རོགས་གནང་། འོ་ལགས་སོ། ཐུགས་རྗེ་ཆེ། དང་པོ་ཡང་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་པ་ཞིག་ཞུ། འདི་ད་མཆོད་བརྗོད་འདི་འཆི་མེད་མཛོད་ནས་བྱུང་བ་རེད། འཆི་མེད་མཛོད་དེ་ལ། ཡསྱ་ཛྙཱ་ན་དཡཱ་སིནྡྷུ། ཡསྱ་ཛྙཱ་ན་དཡཱ་སིནྡྷུ་རཱ་གཱꯙསྱ་ན་ག་གུ་ཎ། རཱ་གཱꯙསྱ་ན་ག་གུ་ཎ། སེ་ཝྱ་ཏཱ་མ་ཀྵ་ཡོ་དྷི་ར། སེ་ཝྱ་ཏཱ་མ་ཀྵ་ཡོ་དྷི་ར། ས་ཤྲཱི་ཡེ་ཙཱ་མྲྀ་ཏཱ་ཡ་ཙ། ས་ཤྲཱི་ཡེ་ཙཱ་མྲྀ་ཏཱ་ཡ་ཙ། ད་འདི་འདི་ཡང་ད་ཤིས་པ་བརྗོད་པའི་གི་མཆོད་བརྗོད་འགྲོ་གི་རེད། ད་འདི་ལ་འགྱུར་མ་འདྲ་བ་གཉིས་འགྲོ་ཡོད་རེད། གཅིག་སི་ཏུ་པཎ་ཆེན་གྱི་འགྱུར་ཞིག་ཡོད་རེད། གཅིག་ཡང་བསྟན་འགྱུར་ནང་ལ་འཆི་མེད་མཛོད་ད་བསྒྱུར་མཁན་དེ་སུ་ཡིན་མིན་ད་ངས་ཡག་པོ་ཡར་ཀླུང་གྲགས་པ་འདི་རོ། འདི་གཉིས་འགྲོ། འོ་རེད་རེད། བར་དུ་རེད་རེད། འོ་དེ་རེད། འོ་དེ་གཉིས་ཆགས་བསྡད་ཡོད་རེད། ད་དེ་སི་ཏུ་པཎ་ཆེན་གྱི་འགྱུར་དེ་ཀློག་བཞག་ན། གང་གིས་མཁྱེན་བརྩེའི་རྒྱ་མཚོ་ནི། གཏིང་ནས་སྡིག་བྲལ་མི་ཟད་དེ། ཡོན་ཏན་ཡོན་ཏན་དཔལ་དང་བདུད་རྩིའི་ཕྱིར། བློ་ལྡན་རྣམས་ཀྱིས་བསྟེན་པར་བགྱི། མཆོད་པར་བརྗོད་པ་འདི་ལྟར། ག་ལ་སངས་རྒྱས་འདི་མི་ཚང་མ་གིས་བསྟེན་གྱི་ཡོད་ལ་འདི་བསྟེན་པར་གྱིས་ཤིག་འདི་མི་བསྟེན་དགོས་ཀྱི་རྒྱུ་མཚན་འདི་ག་རེ་ལབ་ན། ཡོན་ཏན་དང་། ཡོན་ཏན་གྱི་དཔལ་དང་བདུད་རྩི་གི་ཆེད་དུ་རེད། ཡོན་ཏན་གྱི་ཆེད་དུ་དཔལ་གྱི་ཆེད་དུ་བདུད་རྩིའི་ཆེད་དུ་ད་འདི་ནི་འགྲོ་རེད་བ། ད་ཡིན་ན་ཡང་ད། འདི་ལེགས་སྦྱར་གཞི་བཟུང་བྱས་པ་ན་ཏོག་ཙམ་ལོགས་ཀ་འགྲོ་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་བསྟེན་དགོས་ལབ་ན་དཔལ་དང་བདུད་རྩི་གི་ཆེད་དུ་བསྟེན་དགོས་ཀྱི་རེད། སུ་དེ་བསྟེན་དགོས་རེད་ལབ་ན། གང་གིས་མཁྱེན་བརྩེ་རྒྱ་མཚོ་གཏིང་མེད་སྡིག་པ་དང་བྲལ་བ་ནི། དེའི་ཡོན་ཏན་དེ་ཡང་མི་ཟད་པ་ཡིན་བསྡད་མཁན་འོ་དེ་འདྲ་ཞིག་གོ། གང་གིས་ལབ་ན་སྐྱེ་བོ་གང་གིས་སངས་རྒྱས་གང་གིས། སངས་རྒྱས་གང་སངས་རྒྱས་དེ་ག་རེ་ལབ་ན་མཁྱེན་བརྩེ་རྒྱ་མཚོ་རེད། མཁྱེན་པ་དང་བརྩེ་བའི་རྒྱ་མཚོ། མཁྱེན་པ་ལ་ཛྙཱ་ན་བྱས། བརྩེ་བ་དེ་དཱ་ཡ། ཛྙཱ་ན་དཱ་ཡ། ཛྙཱ་ན་མཁྱེན་པ། དཱ་ཡ་བརྩེ་བ། སིནྡྷུ་ལབ་ན་རྒྱ་མཚོ། སིནྡྷུ་གི་རྣམ་དབྱེ་དྲུག་པ་ལ་སིནྡྷུ། ཨ་གཱ་དྷ་སྱ། ཨ་གཱ་དྷ་ལབ་ན་གཏིང་མཐའ་བྲལ་བ། གཏིང་མེད་པ། མཁྱེན་བརྩེ་གི་རྒྱ་མཚོ་གཏིང་མཐའ་བྲལ་བ་གང་གིས། ནི་ཡོན་ཏན་དེ་ཡང་ག་རེ་ལབ་ན་ཡོན་ཏན་གུ་ཎ། ཡོན་ཏན་དེ་ཡང་ག་རེ་རེད། ཨ་ན་གྷ། ཡོན་ཏན་དེ་ཡང་སྡིག་པ་དང་བྲལ་བ། ད་དེ་འདྲའི་གི་སྐྱེ་བོ་དམ་པ། དེ་འདྲའི་གི་སྐྱེ་བོ་དམ་པ་མི་ཟད་པ། ས་ས་ཧ་ཨཀ་ཆ་ཡ། ད་སངས་རྒྱས་དེ་ག་རེ་ལབ་ན་མི་ཟད་པ་རྟག་པ་འདྲ་བོ་རེད། ད་དེ་འདྲའི་གི་རྟག་པའི་གི་སྐྱེ་བོ་དེ་སེ་ཝྱ་ཏཱམ། བསྟེན་པར་གྱིས་ཤིག་སུས་བསྟེན་པར་གྱིས་ཤིག་ལབ་ན་ཀྱེ་བློ་གྲོས་དང་ལྡན་པ་རྣམས་ལ་ད་འབོད་སྒྲ་རེད། ཧེ་དྷི་ར་ཧ། ཀྱེ་བློ་གྲོས་དང་ལྡན་པ་རྣམས་བསྟེན་པར་གྱིས་ཤིག་ད་དེ་དེ་ད་འགྱུར་དེ་ཡང་ཡར་ཀླུང་ཁོ་རང་གི་ཡར་ཀླུང་གྲགས་པ་ར་ཡ། ཁོ་རང་གི་འགྱུར་དེ་ཡང་ཏོག་སྟབས་བདེ་པོ་ཡོད་རེད། ཁོ་རང་དེ་ཡང་ཡག་པོ་ཡོད་རེད། དཔེར་ན་མི་ཟད་བསྟེན་གྱིས་བློ་ལྡན་རྣམས་ལབ་ན་ད་དེ་ཁོ་འབོད་ཚིག་ཡིན་པ་དེ་ལ་གསལ་པོ་གསལ་རྐྱང་ཧ་གོ། ད་དེ་འགྱུར་ལ་དེ་འདྲའི་ཁྱད་པར་ཆགས་ཀྱི་ཡོད་རེད། ཨ་ནི་དེ་ཚོ་སློབ་གཉེར་བྱེད་དུས་ཙམ་པ་ལ་དཔེ་ཞིབ་ཚགས་པོ་བྱེད་དགོས་དེ་གལ་ཆེན་པོ་རེད། དཔེར་ན་ད་གཏིང་མེད་སྡིག་མེད་ཡོན་ཏན་རྣམས་ལ་ད་དེ་འདྲ་ཁོ་བསགས་བསགས་རྒྱབ་དུས་ཡོན་ཏན་དེ་ཚོ་དཔེ་མཁྱེན་བརྩེ་རྒྱ་མཚོ་མངའ་བ། མཁྱེན་བརྩེ་རྒྱ་མཚོ་ཡིན་བསྡད་པ་སངས་རྒྱས་བཅོམ་ལྡན་འདས་གང་གི་ཡོན་ཏན་འདི་ཚོ་སྡིག་པ་དང་མེད་པ་རེད། ཨ་ནི་དེ་འདྲའི་གི་སྐྱེ་བོ་མི་ཟད་པ་དེ་བསྟེན་པར་ཀྱེ་བློ་གྲོས་ལྡན་པ་རྣམས་བསྟེན་པར་གྱིས་ཤིག་ག་རེ་གི་ཆེད་དུ་ལབ་ན་དཔལ་དང་བདུད་རྩིའི་ཕྱིར། ད་དེ་ཡི་ལ་ད་ཁོ་དེ་ནི་ལ་ད་མཉམ་དུ་བཞག་གོ་ར་དེ་སྐྱོན་ཡོད་མ་རེད། དེ་འདྲ་ཆགས་ཏེ། འོ་དེ་ད་ཤིས་བརྗོད་འདི་ཚར་ནས་ད་དེ་རིང་གཞུང་དངོས་འདི་ཡིན། ལགས་སོ་ལགས་སོ། ད་ཁ་སང་ཞུས་པ་ནང་བཞིན་ད་སངས་རྒྱས་བཅོམ་ལྡན་འདས་འཁྲུངས་དུས་ཙམ་པ་ལ་ད་ཡ་མཚན་གྱི་ལྟས་མང་པོ་ཞིག་བྱུང་གི་ཡོད་རེད། ལྷ་ཡང་དགའ་ཡོད་རེད། ཀླུ་ཡང་དགའ་ཡོད་རེད། མི་ཡང་དགའ་ཡོད་རེད། དགའ་བ་ཙམ་དུ་མ་ཟད་ད་ལྷ་འདི་ཚོ་ཡོང་གི་མེ་ཏོག་གཏོར། དེ་ནས་ཀླུ་དེ་ཚོ་ཡང་མེ་ཏོག་གཏོར། ལ་སོགས་པ་ད་དེ་འདྲས་ཀྱི་ལྟས་མང་པོ་བྱུང་བ་རེད། ད་ལྷ་དང་དེ་ཚོ་མང་པོ་སླེབས་དུས་སླེབས་ནས་ད་ལུམ་བི་ནི་གི་ནགས་ཚལ་དེ་རྦད་ཁེངས་པ་རེད་ལབ་ཡ་རེད་ད། ད་འདིའི་འོག་ལ་བཤད་རྒྱུ་རེད། དྷརྨཱརྠིਭི་དྷརྨཱརྠིਭིརਭූತགಣैश्च दिव्यैः धर्मार्थिभिर्भूतगणैश्च दिव्यैस्तद्दर्शनार्थं तद्दर्शनार्थं འོ་ན་མ་པུ་པུ་རེད། འོ་ན་མ་པུ་པུ་རེད། ཀའུ་ཏུ་ཧ་ལེ་ནའི་བ་ཅ་པ་ད་བེ་བེ་ཧ། ཀའུ་ཏུ་ཧ་ལེ་ནའི་བ་ཅ་པ་ད་བེ་བེ་ཧ། པུཤྤ་ནེ་ཀ་ལེ་པེ་བ་པ་ད་ཡ་བི། པུཤྤ་ནེ་ཀ་ལེ་པེ་བ་ད་པེ་བ་པ་ད་ཡ་བི། ཆོས་དང་ལྡན་པའི་ལྷ་དང་འབྱུང་པོའི་ཚོགས་རྣམས་ཀྱིས། དེ་ནི་ལྟ་བའི་དོན་དུ་ནགས་ཚལ་རབ་གང་སྟེ། རྨད་བྱུང་ངོ་མཚར་འགྱུར་བ་ཉིད་ཀྱི་ཤིང་ལས་ཀྱང་། མེ་ཏོག་རྣམས་ནི་དུས་མ་ཡིན་པར་ངེས་པར་འཁྲུལ། ད་ནགས་ཚལ་དེ་ག་རེ་སུས་གང་པ་རེད་ལབ་ན། ལྷ་དང་ནི་འབྱུང་པོ་དེ་ཚོ་གིས་གང་པ་རེད། དེ་ལྷ་དང་འབྱུང་པོ་དེ་ཡང་ག་རེ་ཡོད་ལབ་ན། ཆོས་ལ་འདུན་པ་ཡོད་བསྡད་མཁན། ཆོས་དང་ལྡན་པ། ཆོས་ལ་སྤྲོ་བ་ཡོད་བསྡད་མཁན། ཆོས་ལ་དོན་གཉེར་ཡོད་བསྡད་པ། ཆོས་དོན་གཉེར་དང་ལྡན་པ་ལབ་ནས། ད་ལེགས་སྦྱར་ནང་ལ་དྷརྨཱརྠི་བྷི་རེད་དོ། དྷརྨ་ལབ་ན་ཆོས་བྱས། ཨརྠི་ལབ་ན་འདོད་མཁན། ཆོས་འདོད་མཁན། ཆོས་དོན་གཉེར་ཅན། ད་དྷརྨཱརྠི་བྷི་ཆོས་དོན་གཉེར་དང་ལྡན་པའི་ཆོས་དང་འདོད་ལྡན་པའི་ཆོས་ལ་དང་བ་ཡོད་བསྡད་མཁན་གྱི། ད་ཆོས་དང་ལྡན་པ་ད་བོད་སྐད་ལ་ཆོས་དང་ལྡན་པ་རུ་བྲིས་འདུག་སུ་རེད་ལབ་ན་ཆོས་ལ་དོན་གཉེར་ཡོད་མཁན་སུ་རེད་ལབ་ན། ལྷ་དང་འབྱུང་པོའི་ཚོགས། དིབྱ། ལྷ་ཡུལ་ལ་གནས་མཁན་གྱི་སེམས་ཅན་དེ་ཚོ་ལ་དིབྱ་ལབ་ཀྱི་ར། དེ་བ་འདི་ལྷ་བྱས། དེ་བ་ནས་དིབྱ་ཆགས་རེད། དེ་བ་ནས་ག་རེ་ཆགས་ཀྱི་རེད། དིབྱ། ཡང་ན་དིབ་ཁོ་རང་ནས་དིབྱ་ཆགས་ན་འགྲིག་གི་རེད། འདི་གཉིས་ཀ་འགྲུབ་ཚུལ་ཡོད་རེད། འབྱུང་པོའི་ཚོགས། འབྱུང་པོ་ལ་ག་རེ་ཆགས་སོང་། བྷུ་ཏ། ཚོགས་ལ་ག་ཎ། རྣམ་དབྱེ་གསུམ་པ་གི་མང་ཚིག་ལ་ག་ཎེ་ཆགས་རེད། ག་ཎ། ཆོས་ལ་དོན་གཉེར་བྱེད་མཁན་གྱི་ལྷ་དང་འབྱུང་པོ་གི་ཚོགས་རྣམས་ཀྱིས། ཚོགས་རྣམས། དེ་ནི་ལྟ་བའི་དོན་དུ། དེ་ནི་ལྟ་བའི་དོན་དུ། ཏད། ཟས་གཙང་གི་སྲས་པོ་དེ། དར་ཤ་ན། ལྟ་བ། མཇལ་བ། དོན་དུ་ཨརྠམ། ཏད་དར་ཤ་ན་ཨརྠམ། དེ་ལྟ་ཡ་གི་ཆེད་དུ། སླེབས་ནས་ད་ནགས་ཚལ་ཚང་མ་གང་རེད། ནགས་ཚལ་ལ་ད་ཝ་ནམ་རེད་དོ། རབ་ཏུ་གང་བ་རེད། ཀུན་ནས་གང་བ་རེད། དེ་ནས་པུ་པུ་རེ། ནགས་ཚལ་གང་བ་རེད། ཨ་པུ་པུ་རེ། ཨ་པུ་པུ་ར་ཏེ། ཨ་པུ་པུ་རེ། ད་འདུག་ཆགས་ཡོད་རེད། དེ་ནས་ཁང་ནས་ད་ཁོང་ཚོ་ག་འདྲས་བྱེད་ཀྱི་ཡོད་རེད་ན། ཁོ་རང་ཚོ་གིས་ད་མེ་ཏོག་དེ་ཚོ་སྙིལ་གྱི་ཡོད་རེད། ལྷ་ཡི་དེ་ནགས་ཚལ་ཤིང་སྡོང་དེ་ཚོ་ནས་ནགས་ཚལ་སྙིལ་གྱི་ཡོད་རེད། རྨད་བྱུང་ངོ་མཚར་འགྱུར་བ་ཉིད་ཀྱི་ཤིང་ལས་ཀྱང་། ད་ནི་ཀའུ་ཏུ་ཧ་ལེ་ན། ཀའུ་ཏུ་ཧ་ལེ་ན་བེད་དགའ་བའི་ངོ་ནས་སྤྲོ་བའི་ངོ་ནས་ཨེག་སའི་ཊིང་ཅན་ཆ་ནས། སྤྲོ་བ་ངོ་མཚར་འགྱུར་བ་ལ་ཡ་མཚན་འགྱུར་བ་ལ་ཀའུ་ཏུ་ཧ་ལ་ཡི་ཚིག་དེ་བེད་སྤྱོད་བཏང་གི་འདུག་ཀའུ་ཏུ་ཧ་ལ། ངོ་མཚར་འགྱུར་བ། རྨད་བྱུང་ངོ་མཚར་འགྱུར་བ། ད་ཀའུ་ཏུ་ཧ་ལེ་ན་རྣམ་དབྱེ་གསུམ་པ་ལ་ཀའུ་ཏུ་ཧ་ལེ་ན་ཆགས་པ་རེད། ད་དེ་རྗེས་ལ་ཨེ་བ་ཉིད་ཀྱིས། ཤིང་ལས་ཀྱང་། ཤིང་ལས། ཤིང་ལྗོན་ཤིང་ལས། ལྗོན་ཤིང་ལ་ད་འདི་ལ་ག་རེ་བེད་སྤྱོད་བཏང་རེད་ན་པ་ད་པ། བོད་སྐད་ལ་ཤིང་ཁ་ཐུག་བེད་ཚིག་བྱེད་པ་ཅིག་བསྒྱུར་ན། རྐང་འཐུང་བསྒྱུར་བྱ་རྒྱུ་རེད། ད་ག་ད་ག་ན་ད་རྐང་དེ་ནས་འ་སྔོན་ཐ་གི་གུ་ང་འཐུང་རྐང་འཐུང་བསྒྱུར་བྱ་རྒྱུ་རེད། པ་ད་བར་མ་རྐང་པ། པ་ལས་འཐུང་མཁན། རྐང་པ་ནས་འཐུང་མཁན་ད་ཤིང་སྡོང་གི་མིང་གི་རྣམ་གྲངས་ནས་ལྗོན་ཤིང་གི་མིང་། ལྗོན་ཤིང་འདི་ཚོ་ལས་ཀྱང་མེ་ཏོག་འདི་ཚོ་བབས་པ་རེད། མེ་ཏོག་འདི་ཡང་དུས་མ་ཡིན་པའི་གི་མེ་ཏོག་བབས་པ་རེད། མེ་ཏོག་རྣམས་ནི་པུཤྤཱ་ནི། དུས་མ་ཡིན་པར། ཨ་ཀཱ་ལེ་ཨ་པི། ཨ་ཀཱ་ལེ་དེ་ནས་ཨ་པི་དུས་མ་ཡིན་པར། ངེས་པར་གྲོལ། གྲོལ་ལ་མ་ད་སྙིལ་བའམ་མར་ཟག་བཅུག་པའི་དོན་དག་ར། ལྷ་དེ་ཚོ་གི་མེ་ཏོག་འདི་ཟག་བཅུག་པ་རེད་ལབ་ཡི་དོན་དག་རེད། ཨ་བ་པ་ཏ་ཡ་བི། པ་ཏ་ཡ་བི། འདི་ག་ཅི་ན་ལྷ་དང་། འདི་ཡང་རྣམ་དབྱེ་གསུམ་པ་གི་མང་ཚིག་རེད། སྒང་འདི་ཡང་རྣམ་དབྱེ་གསུམ་པ་གི་མང་ཚིག་རེད། འདི་ཡིན་ཙང་ད་ལྷ་ལ་ཏག་ཏག་སྦྱར་ཐུབ། ལྷ་དང་འབྱུང་པོ་འདི་ཚོ་ལ་སྦྱར་ཐུབ། ད་མདོར་ན་འབྱུང་པོ་དང་ལྷ་འདི་ཚོ་སླེབས་ནས་ནགས་ཚལ་གང་བ་རེད། དེ་ནས་ཁོང་ཚོ་གི་ཡ་མཚན་གྱི་ངོས་ནས་དེ་ནས་ལྗོན་པ་ནས་ཀྱང་ནི་དུས་མ་ཡིན་པའི་གི་མེ་ཏོག་འདི་ཚོ་ཤར་བཅུག་ཨ་ནི་མེ་ཏོག་འདི་ཚོ་མར་གཏོར་བ་རེད། ཆོས་དང་ལྡན་པའི་ལྷ་དང་འབྱུང་པོའི་ཚོགས་རྣམས་ཀྱིས། དེ་ནི་ལྟ་བའི་དོན་དུ་ནགས་ཚལ་རབ་གང་སྟེ། རྨད་བྱུང་ངོ་མཚར་ཉིད་ཀྱི། ཤིང་ལས་ཀྱང་། མེ་ཏོག་རྣམས་ནི་དུས་མ་ཡིན་པར་ངེས་པར་གྲོལ། ངེས་པར།